ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ད་ལྟ་ཨ་མི་རི་ཀ་གི་ད་དབུས་གསང་བའི་ལས་ཁུངས་ཟེར་ན་ཕལ་ཆེར་འགྲིག་གི་མེད་འགྲོ། CIA ལབ་ཡ་དེ་ལ་ད་བཀའ་བཏང་ནས། ཝེ་ནེ་ཛུ་ལ་ནང་ལོགས་ལ་ད་དངོས་སུ་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་16ཉིན་མོ་ཁ་རྩང་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཡོངས་གྲགས་ཀྱི་ཐོག་ནས། ཨ་ནི་ད་ལྟ་ཨ་མི་རི་ཀ་གི་དབུས་གསང་བའི་ལྷན་ཁང་ཟེར་ན་འགྲིག་གི་མི་འདུག CIA ལབ་ཡ་དེ་རེད་བ། ད་དེ་མ་རིན་པོ་ཆེ་ལབ་པ་ཡིན་ན་Central Intelligence Agency ལབ་ཡ་དེ་རེད་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གྱི་གསང་བའི་ལས་ཁུངས་ཀྱི་ལྟེ་གནས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་དེ་ལ་ཁོ་རང་གིས་ཨ་ནི་དབང་ཆ་སྤྲད་ཟེར་ན་མི་འདུག་གང་ལྟར་བཀའ་བཏང་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཨ་ནི་ཅིག་དམག་གི་ལས་འགུལ་ཅིག་བྱེད་རྒྱུ་ལ་གྲ་སྒྲིག་དགོས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨ་ནི་ཅིག་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་དེ་གཉིས་བར་ལ་ད་དམིགས་བསལ་གྱི་རྩོད་གླེང་། ཡང་ན་ཁོ་གཉིས་བར་གྱི་འགལ་ཟླ་དེ་ཇེ་ཆེར་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་མ་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་གི་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་ཨ་ནི་ཅིག་དྲག་རྒོལ་བྱེད་ཡ་གི་ཉེན་ཁ་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་གྲ་སྒྲིག་བྱེད་དགོས་པ་ལ། ད་ཅི་ཟེར་གི་རེད་གོ། དྲག་རྒོལ་ག་བ་བྱེད་དགོས་མིན་དེ་གསང་བའི་ལས་ཁང་གི་རྟོག་ཞིབ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐོར་གྱི་བཀའ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་འོ་ན་འདི་འདྲ་ཡིན་ན་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ། ད་ད་ལྟ་ཡིན་ན་ཨ་མི་རི་ཀ་གིས་བཤད་སྲོལ་བྱས་པ་ཡིན་ན། ཌོ་ནལ་ཁྲམ་ཕ་གིས་ག་རེ་བཤད་ཡོད་འདུག་ཟེར་དུས་ཙམ་པ། གསར་འགོད་པ་དེ་ཚོ་ལ་ཨ་ནི་ད་ལྟ་ཡིན་ན་ད་ཁ་རི་བིན་ལབ་ཡ་མཚོ་ཅིག་ཡོད་ལེ་རེད་བ། རྒྱ་མཚོ། ད་མཚོ་དེའི་གི་ད་ཆུ་ཁ་དེ་ཚོ་ཡིན་ན་ད་ཕལ་ཆེ་བ་འདྲ་ཨ་མི་རི་ཀ་གི་སྟངས་འཛིན་འོག་ལ་ཡོད་པ་དེ་འདྲ་ཅིག་བཤད་གི་མི་འདུག་ད་རྣམ་པ་ཚོ་གི་མཁྱེན་ས་རེད། ཉེ་ཆར་རང་ཨ་མི་རི་ཀ་གི་ད་ལྟ་གི་དུག་རྫས་དེ་འདྲ་ཁོང་གིས་གྲུ་གཟིངས་ཅིག་བཏང་ནས་ཁྱོན་བསྡོམས་གྲུ་གཟིངས་དྲུག་ཙམ་གཏོར་བ་དང་མི་27ཙམ་བསད་པའི་དེ་འདྲའི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཚང་མ་དེ་ད་ལྟ་ཝེ་ནེ་ཛུ་ལ་དང་ཐད་ཀར་འབྲེལ་བ་དང་དེ་ཚོ་གི་དུག་རྫས་བཏང་བསྡད་པའི་གི་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁོ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་ཆགས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ད་ལྟ་ཡིན་ན་ཨ་ནི་མཚོ་གི་ད་དམིགས་བསལ་གྱི་ཅིག་ད་ཆི་ཟེར་གི་རེད་གོ། ཅིག་ཆུ་ཁ་དེ་ཚོ་ཡིན་ན་ཨ་ནི་ཨ་མི་རི་ཀ་གི་གྲུ་གཟིངས་དང་དེ་ཚོ་གིས་ཡོངས་སུ་བསྐོར་ཚར་བ་དང་། ད་མཚོ་གི་སྟངས་འཛིན་འདྲ་དེ་མ་སོང་ན་ད་ཨ་མི་རི་ཀ་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཁོ་རང་ཚོ་གིས་བཤད་ཚར་བ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ད་ལྟ་གཙོ་བོ་ཁོ་རང་ཚོ་གིས་ཤུགས་རྒྱག་ས་དེ་ག་ནང་ཡིན་ཟེར་དུས་ཙམ་པ། ད་ཝེ་ནེ་ཛུ་ལ་གི་ནང་ལོགས་ཀྱི་ཁོ་རང་ཚོ་གི་ས་ཆ་ལབ་གི་རེད་པ། ད་དེའི་ནང་ལོགས་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཨ་རི་ཀའི་དབུས་གསང་བའི་ལས་ཁུངས་ལ་བཀའ་གཏོང་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་ཝེ་ནེ་ཛུ་ལ་གི་ས་ཆ་ནང་ལོགས་ལ་ད་དངོས་སུ་ཨ་མི་རི་ཀ་གི་དྲག་རྒོལ་ག་འདྲ་བྱེད་ཀྱི་ཡོད་མེད། དེ་དང་འབྲེལ་བའི་གི་ད་དྲག་རྒོལ་ག་བ་བྱེད་དགོས་མེད་ཟེར་ཡ་གི་གསང་བའི་ལས་ཁུངས་ཀྱི་རྟོག་ཞིབ་བྱས་ནས་དེ་མ་གཏན་འབེབས་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་ནང་ལ་གཙོ་བོ་ཁོ་རང་གི་ད་དེ་འདྲ་ཅིག་བྱེད་ཡ་གི་ཆེད་དུ་ཨ་ནི་གསང་བའི་ལས་ཁུངས་ལ་བཀའ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད་པའི་གི་གསར་འགྱུར་ཁག་ཁ་ཤས་ནང་ལ་ལྟ་བ་ཡིན་ན། ད་ལྟ་ཨ་མི་རི་ཀ་གི་ཆི་ཟེར་གི་རེད་གོ། ཅིག་གནམ་གྲུ་འབར་རྫས་དེ་འདྲ་གཡུག་ཡག་གི་ཞེད་སྣང་ཚ་བོ། ད་དེ་འདྲ་ཡི་ཨ་ནི་ཅིག་བསམ་ཚུལ་ཅིག་མི་ནང་ལ་མར་གཏོང་ཡོད་པའི་གི་ཉེ་བའི་ཆར་རང་ལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཝེ་ནེ་ཛུ་ལ་དང་ཨ་མི་རི་ཀ་གཉིས་བར་ལ་གནས་ཚུལ་གསར་ཤོས་དང་། ལྷག་པར་དུ་ཨ་མི་རི་ཀ་གི་དངོས་སུ་ད་ཝེ་ནེ་ཛུ་ལ་གི་ས་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་དམིགས་བསལ་གྱི་འཆར་གཞི་ཡིན་པ་དེ་གསལ་པོ་འདྲ་ཅིག་སྟོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཛ་དྲག་ཆེན་པོ་ཅིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་ཤག་དེ་ཡིན་ཙམ་པ་ད་དེ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ཌོ་ནལ་ཁྲམ་ཕ་གིས་ཅི་བཤད་ཀྱི་འདུག་ཟེར་དུས་ཙམ་པ། ད་ད་ལྟ་ཡིན་ན་ཨ་མི་རི་ཀ་ནང་ལོགས་ཀྱི་ད་ཝེ་ནེ་ཛུ་ལ་གི་མི་སེར་དེ་འདྲ་གནས་སྤོ་བྱེད་རྒྱུ་འདྲ་ཅིག་ལྷག་པར་དུ་ད་གཙོ་བོ་དེ་འདྲ་ཡིན་ན་དུག་རྫས་མང་པོ་ཅིག་ཨ་མི་རི་ཀ་ནང་ལོགས་ད་ཆི་ཟེར་གི་རེད་གོ། ཅིག་ཁུར་ནས་ད་དེ་གི་ཨ་མི་རི་ཀ་གི་མི་མང་པོ་ཞེ་པོ་ཅིག་ད་འཕྲོ་བརླག་གཏོང་རྒྱུ་དེ་འདྲ་ཡིན་དུས། ད་དེ་ད་ལྟ་ཡིན་ན་ཨ་ནི་ཁོ་རང་ཚོ་གི་རྩ་བ་ཉིད་ནས་ཚོད་མི་བཟུང་བར་མུ་མཐུད་ནས་འགྲོ་བསྡད་པའི་གི་དེ་འདྲ་ཡིན་དུས། ད་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཁོ་རང་གི་དངོས་སུ་ད་ཆི་ཟེར་གི་རེད་གོ། ཅིག་ཁོ་རང་གི་དྲག་རྒོལ་བྱེད་རྒྱུ་དངོས་སུ་ཡིན་པའི་གི་བཤད་མི་འདུག་སྟེ། ཡིན་པ་ཡིན་ན་ད་ཆི་ཟེར་གི་རེད་གོ། ད་རེས་བྱེད་ལུགས་དེ་ལ་ལྟ་བ་ཡིན་ན་ཨ་ནི་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་འཆར་གཞི་བཏིང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་གསར་འགོད་པ་ཅིག་གིས་ཨ་ནི་ཅིག་ད་རེས་ད་དབུས་གསང་བའི་ལས་ཁུངས་ལ་ཅིག་ཌོ་ནལ་ཁྲམ་ཕ་ཁོ་རང་གིས་བཀའ་བཏང་ནས་ས་ཆ་ནང་ལོགས་ལ་ད་ཞིབ་འཇུག་བྱས་ནས་ག་རེ་འཆར་གཞི་བཏིང་རྒྱུ་ཟེར་བའི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ལྟ་གི་ཝེ་ནེ་ཛུ་ལ་གི་ད་གཙོ་འཛིན་དེ་འདྲ་ཡིན་ན་མང་ཆེ་བ་སྒེར་གཅོད་པ་ཅིག་ཡིན་པ་བཤད་བསྡད་ཀྱི་མི་འདུག་ནི་ཁོ་ལཱས་མ་དུ་རོ་ལབ་ཡ། དེ་ཨ་ནི་ཅིག་ད་ལྟ་གསང་བའི་ལས་ཁུངས་ངོས་ནས་ད་མེད་པ་བཟོ་རྒྱུ་ཡིན་མིན་གྱི་དེ་འདྲ་གི་གཙོ་བོ་དེ་ལ་དམིགས་ཀྱི་ཡོད་རེད་དང་མ་རེད་ཟེར་དུས་ཙམ་པ། དེ་ཡིན་ན་ཨ་ནི་ཁོ་རང་གི་དྲི་བ་དེ་ལ་ལན་རྒྱབ་ཐུབ་ཡ་ཅིག་གང་ཡང་མ་རེད། དེ་ཧ་ཅང་གི་ཚད་མཐོ་བའི་གི་གསང་བའི་གི་སྐད་ཆ་ཅིག་རེད་ཟེར་ནས་དེ་ལ་ལན་གང་ཡང་ཅིག་རྒྱག་གི་མེད་པ་དེ་འདྲ་ཅིག་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ཨ་ནི་ཅིག་ས་ཆ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་ད་རེས་ཁོ་རང་སྐད་ཆ་བཤད་རྒྱུ་བལྟས་པ་ཡིན་ན་ཨ་ནི་ཅིག་གསལ་པོ་འདྲ་ཞེ་པོ་ཅིག་བྱུང་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་གཞན་པ་གནས་ཚུལ་གཅིག་ག་རེ་འདུག་ཟེར་དུས་ཙམ་པ། ད་འཛམ་བུ་གླིང་ན་གྲགས་ཆེ་བའི་གི་དམིགས་བསལ་གྱི་ཚགས་ཤོག་ནིའུ་ཡོག་དུས་བབ་ཟེར་ཡ་ཅིག་ཡོད་རེད་པ། ནིའུ་ཡོག་ཊའིམ་སི་ལབ་ཡ། ད་དེའི་གི་ཐོག་ལ་གནས་ཚུལ་སྤེལ་བཞག་པ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་གསང་བའི་གི་ཞི་བདེ་གི་ད་ག་རེ་ལབ་དགོས་རེད་ཅིག་གནད་དོན་དང་འབྲེལ་བ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆ། ད་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་མི་རི་ཀ་དང་ཝེ་ནེ་ཛུ་ལ་གཉིས་དང་འབྲེལ་བའི་གི་ཐོག་ནས་ད་དེའི་གི་ཐོག་ལ་གནས་ཚུལ་བཀོད་པ་ལ་བལྟས་པ་ཡིན་ན། ཝེ་ནེ་ཛུ་ལ་གི་ད་ད་ལྟ་གི་ཝེ་ནེ་ཛུ་ལ་གི་གཞུང་འཛིན་ཟེར་ན་རེད། ཁོ་སྒེར་གཅོད་པ་ཡིན་པ་བཤད་བསྡད་པའི་ནི་ཀོ་ལཱས་མ་དུ་རོ་ཟེར་ཡ་འདིའི་གི་གསང་བའི་གི་ཐོག་ནས་ཨ་མི་རི་ཀ་ལ་ཆི་ཟེར་གི་རེད། ཁོ་ལྐོག་འབྲེལ་བྱས་ནས། ད་ལྐོག་འབྲེལ་བྱས་ནས་ཨ་ནི་ཅིག་ཝེ་ནེ་ཛུ་ལ་ནང་ལོགས་ལ་དམག་མ་རྒྱག་ཡ་དང་། ད་གང་ལྟར་དེ་འདྲ་བྱས་པ་ཡིན་ན་ཨ་ནི་དེའི་གི་ཆེད་དུ་ཚབ་ཏུ་ལས་ཨ་ནི་ཝེ་ནེ་ཛུ་ལ་གི་སྣུམ་གི་ད་སྟངས་འཛིན་ཚང་མ་ཨ་མི་རི་ཀ་ལ་སྟེར་རྒྱུ་དང་། དེ་བཞིན་གྱི་གསེར། དེ་བཞིན་གྱི་ཨ་ནི་ཅིག་ཆི་ཟེར་གི་རེད། ཁོ་གཏེར་རྫས་གཞན་པ་མང་པོ་རིན་ཐང་ཆེ་བའི་དེ་འདྲ་མང་པོ་ཡིན་ན་ཨ་མི་རི་ཀ་གི་ཐད་ཀར་སྟངས་འཛིན་བྱེད་བཅུག་ཡག་གི་དེ་འདྲ་གི་ཁོ་རང་གི་ཆི་ཟེར་གི་རེད། ཁོ་ཅིག་ཡར་རེ་སྐུལ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་ཙམ་མ་ཟད་པའི་གི་གནས་ཚུལ་གཉིས་པ་དེ་ག་རེ་བཀོད་འདུག་ཟེར་དུས་ཙམ་པ། ད་ཝེ་ནེ་ཛུ་ལ་ནང་ལ་ཨ་མི་རི་ཀ་གི་དངོས་སུ་དཔུང་འཇུག་མ་བྱས་པའི་དེ་འདྲ་ཞིག་གནང་བ་ཡིན་ན། དེའི་གི་ཚབ་ཏུ་ལས་ཨ་ནི་ཅིག་ཝེ་ནེ་ཛུ་ལ་གི་ད་ལྟ་ཁོ་རང་ཚོ་གི་འབྲེལ་བ་ཡོད་ན་མེད་ན་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨི་རན། དེ་བཞིན་གྱི་ར་ཤི་ཡ་ཡིན་དུས་ད་དེ་ཚོ་ལ་རྦད་དེ་འབྲེལ་བ་བཅད་རྒྱུ་གི་དེ་འདྲ་ཡང་བྱེད་ཆོག་ཟེར་ཡ་གི་གང་ལྟར་དེ་འདྲ་གི་རེ་སྐུལ་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ད་ལྟ་ནིའུ་ཡོག་གི་དུས་བབ་ནང་ལ་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེ་ཚོ་ཚང་མ་ཨ་མི་རི་ཀ་གི་ངོས་ནས་རྩ་བ་ཉིད་ནས་བྱས་མེད་པ། ཁོ་རང་ཚོ་གི་གདམ་ཁ་མཐའ་མ་འདྲ་དེ་ཡིན་ན་ད་ཡོངས་གྲགས་བཤད་བསྡད་པའི་གི་ཆི་ཟེར་གི་རེད། ཁོ་ཅིག་ནར་ཁོ་ཊེ་རོ་ཁ་ཊེལ་ལབ་ནས་ད་དེ་རྩ་མེད་གཏོང་རྒྱུ། དུག་རྫས་དང་འབྲེལ་བའི་གི་ཆི་ཟེར་གི་རེད། ཁོ་འཇིགས་སྐུལ་རིང་ལུགས་པ་ཟེར་ན་མི་འདུག་གང་ལྟར་དེ་ཚོ་དྲག་སྤྱོད་པ་དེ་ཚོ་མེད་པ་བཟོ་རྒྱུ་གཙོ་བོ་ཅིག་ཡིན་དུས། ད་ད་ལྟ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་མཚོ་གི་ཐོག་ནས་བཤད་པ་ཡིན་ན། ད་ཕལ་ཆེར་འདྲ་ཅིག་ཝེ་ནེ་ཛུ་ལ་དེ་ཨ་མི་རི་ཀ་གི་དམག་གྲུ་དེ་ཚོ་གིས་བསྐོར་ཚར་བའི་གི་དེ་འདྲ་གི་གནས་ཚུལ་འདུག་བ། ད་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་ངོས་ནས་ད་ས་ཆ་ནང་ལོགས་ལ་ག་བ་ག་བ་རྒྱག་དགོས་མེད་ཟེར་ཡོད་ཀྱི་རེད་བ། ད་དེ་ཚོ་དོགས་གཞི་བྱེད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་བྱུང་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ན་ད་དེ་ཆི་ཟེར་གི་རེད། ཁོ་ཅིག་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་དེ་ཅིག་བྱས་ན་གནས་ཚུལ་རྫུན་མ་ཡིན་སྲིད་པ་རེད་ཟེར། ཡིན་པ་ཡིན་ན་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ལྟ་གི་ནིའུ་ཡོག་གི་དུས་བབ་ཟེར་རྒྱུ་དེ་ཚོ་ད་འཛམ་གླིང་ནང་གི་གསར་ཁང་ཟེར་ན་མི་འདུག་ཚགས་ཤོག་མང་པོ་ཡོད་པ་ནང་ལོགས་ནས་ཨ་ནི་ཅིག་ཡིད་ཆེས་འཕེར་བ་གི་དེ་འདྲ་གི་ཚགས་ཤོག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དུས་བབ་ཅིག་རེད་ནི་དུས། ད་ནང་གནས་ཚུལ་རྫུན་མ་ཡོང་སྲིད་ཀྱི་མ་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ཡིན་པ་ཡིན་ན་ད་མང་པོ་ཞིག་གིས་དེ་ཅི་ཞེ་ན་དེ་འདྲ་ཡིན་སྲིད་ཀྱི་རེད་ཟེར་ཡ། ད་ག་རེ་ཡིན་ན་བྱུང་སྲིད་ཀྱི་རེད་བ། དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ད་ལྟ་བར་དུ་ལྟ་བ་ཡིན་ན་ཝེ་ནེ་ཛུ་ལ་དང་ཨ་མི་རི་ཀ་གཉིས་ཀྱི་ད་རྙོག་དྲ་དེ་འདྲ་ཡིན་ན་ཇེ་ཆེ་ཇེ་ཆེ་འགྲོ་བཞིན་པ་མ་ཟད། ཕྱོགས་གཉིས་ཀ་ནས་ང་ངན་ཁོ་ངན་ཟེར་བསྡད་པ་དང་། ལྷག་པར་དུ་ཝེ་ནེ་ཛུ་ལ་གི་འགོ་ཁྲིད་ཀྱི་ད་ལྟ་མ་དུ་རོ་ཟེར་ཡ་དེ་གིས་ན་ཅིག་ཨ་མི་རི་ཀ་ལ་ག་ཚད་བ་བ་གི་ཐོག་ནས་ཅིག་ད་འཛིན་རྒྱུ་ཐོ་འགོད་བྱེད་རྒྱུ་ཙམ་མ་ཟད། ཨ་མི་རི་ཀ་ལ་ཅིག་ཁོ་རང་གི་སྡིགས་ར་གཏོང་བའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་འདུག་མ་སོང་། དེ་ཡིན་ཙམ་པ་དེ་ཚོ་ལ་ལྟ་བ་ཡིན་ན་ཁོ་གི་འདི་འདྲའི་ཨ་མི་རི་ཀ་ལ་འབོད་སྐུལ་ཞུ་སྲིད་པ་ཅིག་མ་རེད་ཟེར་ཡ་གི་གང་ལྟར་དེ་འདྲའི་རྙོག་དྲ་ཆེན་པོ་ཅིག་འགྲོ་བཞིན་པའི་གི་གནས་ཚུལ་ཆགས་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྗེས་ཀྱི་གནས་ཚུལ་སོང་ན་ང་ཚོ་མཉམ་དུ་ཡང་ལོག་ཤོང་དུ་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།